རིང་རྣམ་པ་ཚོ་ལ་ཡ་ཐུ་བྷོད་གསོལ་སྨན་ལ་མ་ལྟོས་པར་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ད་རིན་ཆེན་རིལ་བུ་སྤྱི་བཏང་གི་སྤྱི་ཡི་སྐོར་ལ་ཡ་ད་བསྟེན་ཐབས་བསྟེན་ཚུལ་གྱི་སྐོར་ལ་ཡ་འདུག་སེ་བྱས་བྱས། རིན་ཆེན་རིལ་བུ་ལ་ཡ་ད་གནད་འགག་མི་འདྲ་བ་བརྒྱད་ཅིག་ཡོད་པའི་ནང་ནས་འདི་ཚོའི་གི་ད་རེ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 ་གི་ག་རེ་ན་ཚ་ག་རེ་ག་རེ་ལ་ག་རེ་ཕན་གྱི་ཡོད་མེད་འདི་ཚོའི་སྐོར་ལ་ཞུ་ཡས་ཡིན། གང་ཡིན་ཟེར་ན་འདི་ཞུ་དགོས་རྒྱུ་མཚན་འདི་ད་དེང་སང་མི་མང་པོ་ཅིག་གིས་ཡ་ཅིག་ད་རིན་ཆེན་རིལ་བུ་འདི་ག་འདྲས་ཟ་དགོས་རེད། ག་འདྲས་བྱེད་དགོས་རེད། འདི་ན་ཚ་ག་རེ་ལ་ཕན་གྱི་རེད་བྱས་ནས་དུས་རྒྱུན་དུ་ནད་པ་མང་པོ་ཅིག་སོ་སོ་ལ་ཡ་འདུག་སེ་དྲིས་བསྡད་ཀྱི་འདུག་ལ། ད་དེ་མིན་པའི་གི་ད་ནད་པ་དང་ནད་པ་མ་ཡིན་པའི་གི་ད་མི་མང་པོ་ཅིག་གིས་རིན་ཆེན་རིལ་བུ་འདི་རྩ་ཆེན་པོ་ཅིག་དང་བྱིན་རླབས་རྩ་ཆེན་པོ་ཅིག་ལ་བརྩིས་བྱས་དུས་རྒྱུན་དུ་ན་ཚ་ནད་གཞི་མང་པོ་ཅིག་མ་ཡོང་ཡས་ཀྱི་སྔོན་འགོག་གི་ཆེད་དུ་དུས་རྒྱུན་དུ་ཚེས་བཟང་དུས་བཟང་ལ་འདུག་སེ་བྱས་བྱས་མཆོད་བསྡད་མཁན་མང་པོ་ཅིག་ཡོད་རེད། ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ། འདི་ཡིན་དུས་ད་རེ་རེ་རེ་ནས་ད་ཅིག་མཁྱེན་པ་ཡིན་ན་ཨ་ནི་བསྟེན་སྟངས་བསྟེན་ལུགས་དང་དེ་གི་ན་ཚ་ག་འདྲའི་ཅིག་ལ་ད་རིན་ཆེན་རིལ་བུ་གང་གིས་ཕན་གྱི་ཡོད་མེད་འདིའི་སྐོར་ལ་མཁྱེན་པ་ཡིན། འདིའི་སྐོར་ལ་མཁྱེན་པ་ཡིན་ན་ཨ་ནི་ལྷན་རྒྱས་ཚོས་ལ་ཡ་ད་ཐུགས་ཕན་ཅིག་གསོས་ཡས་ཀྱི་ད་ངས་འདུག་བྱས་ནས་རེ་བ་ཞུ་གི་ཡོད། ཨ་ནི་དེ་ནས་ཞུ་ཡས་ལ་ཡ་ད་ད་ལྟ་ང་རེ་རེ་ནས་འདུག་སེ་པར་རིས་རེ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 ་ཕུལ་གྱི་ཡིན། རིན་ཆེན་རིལ་བུ་མ་འདྲ་མ་འདྲ་ག་ཟེར་ན་འདི་ལྷན་རྒྱས་ཚོ་ལ་ཡང་ཐུགས་ལ་ངེས་པ་དང་ཨ་ནི་རྗེས་མ་ཡང་སོ་སོ་ལ་ན་ཚ་དེ་འདྲའི་ཚ་གི་ཚི་གི་འདྲ་དུ་བ་སྐབས་རེ་ཡོང་བ་ཡིན་ན་ཨ་ནི་སྐབས་དེ་དུས་དེ་དུས་ལ་ཨ་ནི་པར་འདི་ལ་བལྟས་གནང་བྱས་ཨ་ནི་ལམ་རྒྱང་ཅིག་ཆོད་ཆོག་ཆོག་དེ་འདྲ་ཡོང་གི་རེད་བསམ་བྱུང་། ཨ་ནི་རྩ་བའི་ད་ཨ་ལ་རིན་ཆེན་རིལ་བུ་གི་ཕན་ནུས་འདི་མ་ཞུ་སྔོན་ལ་ཡ། རིན་ཆེན་རིལ་བུ་ཟེར་ཡས་འདི་ད་ག་འདྲའི་ཅིག་ཡིན་མིན་འདིའི་སྐོར་ལ་མདོར་བསྡུས་ཀྱིས་ཞུས་པ་ཡིན་ན། རིན་ཆེན་རིལ་བུ་ཟེར་ཡས་འདི་ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་གི་ད་ཐུན་མོང་མ་ཡིན་པའི་གི་ཆེས་ཨ་ནི་ངོ་མཚར་ཆེ་བའི་གི་ཁྱད་ཆོས་ཀྱི་ལག་རྩལ་ཕུལ་དུ་བྱུང་བའི་གི་གང་ལྟར་ཡང་ནི་ང་ཚོའི་གི་ད་བའི་སྨན་རྫས་ཀྱི་དངོས་ཟོག་ཁྱད་དུ་འཕགས་པ་ཅིག་འདུག་སེ་ང་ཚོ་ཆགས་བསྡད་ཡོད་རེད། འདི་ཡང་ཨ་ནི་ལོ་ངོ་མང་པོའི་སྔོན་ནས་ག་རེ་ཞུ་དགོས་རེད། ད་ང་ཚོའི་གི་བོད་ཀྱི་གསོ་བ་རིག་པའི་གི་ད་སྨན་གཞུང་ནས་གི་རྒྱུད་སྨན་གཞུང་གི་རྒྱུད་ཨ་ནི་གཞི་བཞག་པའི་གི་ཐོག་ནས་ཅིག་ད་སྨན་གྱི་ད་རྒྱུ་ལ་ཆ་བཞག་པ་ཡིན་ན་རིན་ཆེན་རིལ་བུ་ཟེར་ཡས་འདི་གི་རིན་ཆེན་རིལ་བུ་ཟེར་ཡས་འདི་དངོས་གནས་བཟོ་ཡས་ལ་ཡ་ལས་སླ་བོ་ཅིག་རྩ་བ་ཉིད་ནས་བཟོ་ཐུབ་ཡས་མེད་པ་ཅིག་དང་མི་དཀྱུས་མ་ཅིག་དང་ཨ་ནི་མི་ད་ག་ད་ཅིག་སྨན་ཁང་ཆུང་ཆུང་ཅིག་གིས་གང་ལྟར་ཡང་ནི་རིན་ཆེན་རིལ་བུ་ཟེར་ཡས་འདི་ལམ་རྒྱང་ལས་སླ་བོ་ཅིག་བཟོ་ཡས་རྩ་བ་ཉིད་ནས་ཡོད་མ་རེད། རྒྱུ་མཚན་གང་ཡིན་ཞུ་བ་ཡིན་ན་རིན་ཆེན་རིལ་བུ་འདི་བཟོ་ཡས་ལ་ཡ་མི་རྒྱུ་གཉིས་ཀའི་གི་ཆ་ནས་འགྲོ་གྲོན་གྱི་ཆ་ནས་ཡིན་ན་འགྲོ་སོང་ཆེན་པོ་ཞེ་པོ་ཅིག་གི་དེ་འདྲའི་བཏང་དགོས་ཀྱི་ཡོད་རེད་ལ། ཨ་ནི་མི་གི་ཆ་ནས་ཆ་མཚོན་པ་ཡིན་ན་ད་རིན་ཆེན་རིལ་བུ་འདི་བཟོ་དུས་ཙམ་པ་ལ་ཡ་མི་དང་དུས་ཚོད་ཀྱི་ཆ་ནས་ཆ་མཚོན་པ་ཡིན་ན་རིན་ཆེན་རིལ་བུ་བཟོས་གནང་ཡས་ལ་ཡ་ཟླ་བ་མང་པོ་དང་ཉི་མ་མང་པོ་བས་ཁོ་རང་ཟླ་བ་གཉིས་གསུམ་ཨ་ནི་དེ་འདྲའི་ཁོ་རང་རིན་ཆེན་རིལ་བུ་བཟོ་སྒྲུབ་གནང་དུས་ཙམ་པ་ལ་དེ་འདྲའི་འགོར་གནང་གི་ཡོད་རེད། ཨ་ནི་དེ་ཡིན་དུས་འདི་ལ་ཡ་ཨ་ནི་མི་རྒྱུ་གཉིས་ཀའི་ཆ་ནས་དཀའ་ལས་མང་པོ་ཅིག་དང་འགྲོ་གྲོན་མང་པོ་ཅིག་དང་དུས་ཚོད་མང་པོ་ཅིག་དང་མང་པོ་ཅིག་གང་ལྟར་ཆ་རྐྱེན་མང་པོ་ཅིག་དང་མཐུན་རྐྱེན་མང་པོ་ཅིག་ཚང་བའི་གི་ཐོག་ནས་རིན་ཆེན་རིལ་བུ་འདི་བཟོས་གནང་དགོས་ཀྱི་ཡོད་རེད་ལ། རིན་ཆེན་རིལ་བུ་གི་ནང་ལོགས་ལ་ཡ། རིན་ཆེན་རིལ་བུ་ལ་ཡ་གནད་འགག་མི་འདྲ་བ་གྲངས་བརྒྱད་ཅིག་ཡོད་རེད། ང་ཚོ་བོད་གཞུང་སྨན་རྩིས་ཁང་ནས་ད་ལྟ་བཟོས་གནང་བའི་གི་འདི་ལ། ཨ་ནི་གནད་འགག་མི་འདྲ་བ་བརྒྱད་དེ་བརྒྱད་དེ་གི་ནང་ལ་ཡ། ད་གཙོ་ཆེ་ཤོས་དེ་རིན་ཆེན་རིལ་བུ་ཟེར་ཡས་དེ་ད་སྨན་དཀྱུས་མ་ཙམ་མིན་པ་ཨ་ནི་རྩ་ཆེ་གི་ད་ནོར་བུ་རིན་པོ་ཆེ་གི་རིགས་གསེར་དངུལ་ཟངས་ལྕགས་བྱུ་རུ་མུ་ཏིག་གཡུ་ལ་སོགས་སྤོས་ཤེལ་ལ་སོགས་པའི་གི་གང་ལྟར་རིན་པོ་ཆེ་གི་རིགས་སུ་གྱུར་བའི་གི་ད་སྔོ་སྨན་ཁྲོག་སྨན་རྩི་ཤིང་ནགས་ཚལ་ལ་སོགས་པའི་གི་ད་སྨན་གྱི་རྫས་མང་པོ་ཞེ་པོ་ཅིག་ཡོད་རེད་ལ། ད་ག་ནང་བཞིན་གྱི་བླ་མ་སྐྱེས་ཆེན་གྱི་རྩ་ཆེན་རྣམ་པ་ཚོས་ཀྱི་ད་བྱིན་རླབས་ཀྱི་སྨན་གྱི་ད་ཅིག་བྱིན་རླབས་ཀྱི་རྟ་དེ་འདྲ་མང་པོ་ཞེ་པོ་ཅིག་དེ་འདྲ་སེ་བྱས་བྱས་རིན་ཆེན་རིལ་བུ་ནང་ལ་ཡ་འདུག་སེ་བླུགས་གནང་གི་ཡོད་རེད། བླུགས་གནང་ཡོད་རེད། དམིགས་བསལ་གྱི་ང་རང་ཚོའི་གི་ད་ལྟ་རིན་ཆེན་རིལ་བུ་འདི་བཟོས་གནང་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་སྨོན་དང་སྐྱབས་མགོན་རིན་པོ་ཆེ་མཆོག་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གིས་ཨ་ནི་ཅིག་སྒྲུབ་བཞག་གནང་བཞག་པའི་གི་ད་སྨན་ད་རྩ་ཆེན་པོ་ཞེ་པོ་དེ་འདྲ་ཡོད་རེད་བ་ལ། འདི་ཚོའི་རིགས་དང་ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་སྐྱེས་ཆེན་བླ་མ་དམ་པ་མང་པོ་ཅིག་གིས་གང་ལྟར་ཡང་ནི་ད་ཕྱག་རྒྱུན་གྱི་ད་སྨན་གྱི་རྟ་གི་ད་བྱིན་རླབས་ཀྱི་རྟ་གི་བརྒྱུད་པའི་གི་ད་མང་བྱིན་རླབས་ཀྱི་ད་ཅིག་ཡོད་རེད་བ། རྟ་ཅིག་ཡོད་རེད་བ་ལ། འདི་འདྲའི་རིགས་གང་ལྟར་ཡང་ནི་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་རིན་ཆེན་རིལ་བུ་འདི་སྒྲུབ་ཚར་བའི་གི་རྗེས་ལ་ཡ། འདི་ལ་ཡ་ཅིག་ག་རེ་ཞུ་དགོས་རེད། ད་ལྟ་ང་ཚོ་བོད་གཞུང་སྨན་རྩིས་ཁང་རྡ་རམ་ས་ལ་འདུས་པ་ཡིན་པ་ཡིན་ན་ཨ་ནི་རྣམ་རྒྱལ་གྲྭ་ཚང་གི་ད་ལྟ་དགེ་འདུན་པ་རྣམ་པ་ཚོས་ཀྱི་འདི་ལ་ཡ་སྒྲུབ་ཞག་གནང་བྱས་རེད་བ། རིན་ཆེན་རིལ་བུ་དང་ད་སྨན་གྱི་རིགས་མང་པོ་ཅིག་ལ་ཡ་སྒྲུབ་ཞག་འདི་འདྲ་བས་གནང་བྱས་གང་ལྟར་ཡང་ནི་རྩ་ཆེན་པོ་ཞེ་པོ་ཅིག་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། འོ་དེ་ཡིན་དུས་ཙམ་པ་ལ། ཞུས་ཙང་རིན་ཆེན་རིལ་བུ་འདི་མཆོད་པ་ཡིན་ན་ང་རང་ཚོ་ད་ལྟ་ད་ན་ཚ་ན་བསྡད་མཁན་གྱི་ད་ནད་པ་ཅིག་ཡིན་པ་ཡིན་ན་ནི་རིན་ཆེན་རིལ་བུ་འདི་ཚོ་བསྟེན་པ་ཡིན་ནའང་ན་ཚ་འདི་མགྱོགས་པ་དྲག་ཡས་དང་ཕན་ནུས་ཆེ་བ་དང་ནུས་པ་མྱུར་བ་དང་འདི་འདྲའི་མང་པོ་ཅིག་ལ་ཕན་ཐོགས་ཡོད་རེད་ལ། དེ་མིན་པའི་གི་ཡང་ན་ཚ་མེད་མཁན་གྱི་མི་ནད་མེད་བདེ་ཐང་གི་མི་ཅིག་ཡིན་པ་ཡིན་ན་ཡང་རིན་ཆེན་རིལ་བུ་འདི་ཚོ་སྐབས་རེ་སྐབས་རེ་མཆོད་ཐུབ་པ་ཡིན་ན། རིལ་བུ་སྐབས་རེ་སྐབས་རེ་མཆོད་ཐུབ་པ་ཡིན་ན་ཨ་ནི་ཚེ་ཡིན་ནའི་རིང་དུ་སྲིང་ཡས་ལ་ཕན་ཐོགས་དང་། ཨ་ནི་ད་ག་ནང་བཞིན་གྱི་ན་ཚ་མང་པོ་ཅིག་མ་ཡོང་ཡས་ཀྱི་ནད་གཞི་སྔོན་འགོག་ལ་ཕན་དང་། སོ་སོའི་གི་གཟུགས་པོའི་གི་ལུས་ཟུངས་ཀྱི་སྟོབས་དང་མདངས་དང་བཀྲག་མདངས་དང་གཟི་བརྗིད་དང་དབང་ཐང་དེ་ཚོ་རྒྱས་ཐུབ་ཡས་ཀྱི་ཕན་ནུས་དང་། ད་གང་ལྟར་ཡང་ནི་ཕན་ནུས་ལ་ཟེར་དུས་ཙམ་པ་ལ་ཨ་ནི་བས་བརྗོད་ཀྱིས་མི་ལང་བ་ད་ངས་དེ་རིང་འདིར་ཞུས་ན་ཞུས་མ་ཚར་ཡས་དེ་འདྲས་ཅིག་ཡོད་རེད་ཞུ་རྒྱུ་ཡིན། ད་ཡིན་ནའི་ངས་ད་ལྟ་འདི་སྒང་ལ་འདི་མདོར་བསྡུས་འདྲ་བོ་ཅིག་ཞུས་པའི་ཁུལ་ཡིན། ད་དེ་ནས་ཡ་ད་དང་པོ་ལ་ཡ་ངས་ད་ལྟ་སྒང་ལ་ཡ་རིན་ཆེན་གྲང་སྦྱོར་ཐུམ་སེར་པོ་ད་ཨོ་རེན་ཇི་རེད་བ་ལ། འདི་རིན་ཆེན་གྲང་སྦྱོར་རེད། ད་དཔེར་ན་རིན་ཆེན་གྲང་སྦྱོར་འདྲ་བོ་ཅིག་མཚོན་པ་ཡིན་ན་ཨ་ནི་རིན་ཆེན་གྲང་སྦྱོར་འདི་ཨ་ནི་ཅིག་རིན་ཆེན་རིལ་བུ་ཚང་མའི་གི་རྒྱལ་པོ་ལྟ་བུ་ཡིན་གསུངས་ཡོད་རེད། ད་རིན་ཆེན་རིལ་བུ་གྲང་སྦྱོར་ཟེར་དེ་ཧ་ལས་པའི་རྩ་ཆེན་པོ་དང་། ད་གོང་ཚད་ལ་ཆ་བཞག་ན་ཁོ་རྩ་ཆེ་དང་གོང་ཆེ་ཡོད་རེད། རིན་ཆེན་རིལ་བུའི་ནང་ནས་རེད་བ། ག་ཟེར་ན་གོང་ཆེ་དེ་རྒྱུ་མཚན་ག་ཟེར་ན་ད་འདི་ལ་ཡ་སྨན་གྱི་རྒྱུ་དང་ག་རེ་ཐོག་ལ་ཡིན་ན་ཁོ་ལ་ཕུན་སུམ་ཚོགས་པ་མང་པོ་ཅིག་ཚང་དགོས་ཀྱི་ཡོད་དུས། འདི་འདྲའི་གི་ཆ་ནས་རེད་བ་ལ་ཁོ་རྩ་ཆེན་པོ་དང་རིན་ཆེན་གྲང་སྦྱོར་འདི་མང་པོ་ཅིག་ལ་འདུག་སེ་ཕན་ཡོང་གི་ཡོད་རེད། འདིའི་ནང་ནས་གལ་ཆེ་ཤོས་འདི་ད་རིན་ཆེན་རིལ་བུ་གྲང་སྦྱོར་འདི་གི་ཨ་ནི་ན་ཚ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་བས་གསོ་ཐབས་དཀའ་བའི་གི་ན་ཚ། ན་ཚ་དྲག་ཡས་དཀའ་བའི་གི་ན་ཚ་མང་པོ་ཅིག་ལ་ཕན་གྱི་ཡོད་གསུང་གི་ཡོད་རེད། ཨ་ནི་འདི་ལ་ཡ་དམིགས་བསལ་གྱི་ད་རིན་ཆེན་རིལ་བུ་རིན་ཆེན་གྲང་སྦྱོར་འདི་གི་ག་རེ་ལ་ཕན་གྱི་རེད་ཅེས་ཞུས་པ་ཡིན་ན། ཕོ་བའི་གི་ན་ཚ་དང་ཨ་ནི་མཆིན་ཁྲག་རྒྱས་པ་དང་མཆིན་པ་དང་ཁྲག་གི་ན་ཚ་ཡོད་པ་དང་། ཨ་ནི་ཕོ་བ་སྨུག་པོའི་གི་ན་ཚ་འདི་འདྲ་ཡོད་རེད་བ། ཕོ་བ་སྨུག་པོ་ཟེར་དུས་བད་ཀན་སྨུག་པོ་ཟེར་གྱི་ཡོད་རེད་བ། སྐབས་རེ་སྐབས་རེ་མི་འགའ་ཤས་ཕོ་བ་ན་ཚ་བཏང་ཡས། ཕོ་བ་ཚ་ཤས་རྒྱག་ཡས། ཕོ་བ་ལ་ཆུ་སྐྱུར་མོ་རྒྱུ་ཡས། ཕོ་བ་སྨུག་པོ་ཟེར་དུས་ཙམ་ཕོ་བ་གཅོང་ནད་ཀྱི་ན་ཚ་རེད་བ་ལ། སྨུག་པོ་ལངས་ཐབས་ཀྱི་ན་ཚ་འདི་འདྲ་མང་པོ་ཅིག་ཡོད་རེད། འདི་ཚོ་ལ་ཕན་གྱི་རེད། ཕོ་བ་ཚ་ཤ་རྒྱག་ཡས་ལ་ཕན་གྱི་རེད། སྐབས་རེ་སྐབས་རེ་མི་འགའ་ཤས་ལ་ཕོ་བ་ང་དཔེ་ཕོ་བ་ཚ་ཤ་རྒྱག་གི་འདུག་ཆུ་སྐྱུར་མོ་སྐྱུག་གི་འདུག་ཟེར་གྱི་འདུག་བ། འདི་ཚོ་ལ་ཕན་གྱི་རེད། ཨ་ནི་ད་ག་ནང་བཞིན་ནས་མི་འགའ་ཤས་ལ་ཡ་ནད་པ་འགའ་ཤས་ལ་ཡ་ད་ཕོ་བ་དང་འདྲས་ཀྱི་རྐྱེན་པས་ཕོ་བ་རྒྱུ་མ་དང་འདྲས་རྐྱེན་པས། གྲོད་ཁོག་བཤལ་བ་ཡིན་ན་ཁྲག་དེ་འདྲ་བཤལ་དེ་འདྲ་ཡོང་གི་རེད་བ། སྐབས་རེ་སྐབས་རེ་ཡོད་རེད། དེ་འདྲས་དེ་ཚོའི་རིགས་ལ་ཕན་གྱི་རེད། ཡ་རིན་ཆེན་རིལ་བུ་གྲང་སྦྱོར་གྱིས་ཕན་གྱི་རེད། ཨ་ནི་ཡ་སྐྱུག་པ་སྐྱུག་ནས་རེད་བ། ད་སྐབས་རེ་ཡང་ཕོ་བ་བད་ཀན་སྨུག་པོ་སྡོད་པ་ཡིན་ན་ཁྲག་རུལ་དུད་ཁུ་སྐྱུག་པ་ཟེར་ད་མང་པོ་ཅིག་ཡོད་རེད། དེ་འདྲའི་རིགས་དེ་ཚོ་ལ་ཡང་ཁྲག་དེ་འདྲ་སྐྱུག་པ་དང་དེ་ཚོ་ལ་ཡང་ཕན་གྱི་ཡོད་རེད། ཨ་ནི་སྙིང་གི་ན་ཚའི་རྐྱེན་པས་ཀྱི་ད་ཁྲག་གི་རྒྱུ་བ་ངན་པོ་འགའ་ཤས་ཁྲག་གི་འཁོར་རྒྱུག་ཡག་པོ་མེད་ན། Blood circulation ཟེར་གྱི་རེད་བ། ཨིན་ཇི་ཡིན་ན་ང་ཚོའི་གཟུགས་པོའི་ནང་ལ་ཁྲག་གི་འཁོར་རྒྱུག་དེ་རྒྱུ་བ་ཡག་པོ་མེད་ན་དེ་ཚོ་ལ་ཕན་གྱི་རེད། ཨ་ནི་གཟུགས་པོ་ལ་ཆུ་ཚ་བ་དེ་ཚོ་ལ་ཕན་གྱི་རེད། ཨ་ནི་ཚིགས་དང་གྲུམ་བུའི་ན་ཚ་ལ་ཕན་གྱི་རེད། པགས་པའི་ན་ཚ། ཆུ་སེར་གྱི་ན་ཚ། རྨ་རྙིང་པ་དེ་འདྲ་མི་འགའ་ཤས་གཟུགས་པོ་ལ་པགས་པ་ལ་ན་ཚ་བཟོས་ནས་ཨ་ནི་རྨ་རྙིང་པ་ཆགས་རྗེས་དྲག་ཡས་ཅི་ཡང་མི་འདུག་བ། དེ་ཚོ་ལ་རིན་ཆེན་གྲང་སྦྱོར་གྱི་ཕན་པོ་ཡོད་རེད། ད་ག་ནང་བཞིན་ཕོ་བ་ལ་ད་ཡང་ཟས་དུག་དེ་འདྲ་ཤོར་བྱས་གང་ལྟར་དུག་ལ་ཡ་ད་གྱུར་དུག་སྦྱར་དུག་དངོས་དུག་མང་པོ་ཅིག་ཡོད་རེད། དེ་ཚོ་ལ་ཕན་གྱི་རེད། ཨ་ནི་ཀན་སར་གྱི་ན་ཚ། འབྲས་ནད། ཕོ་བ་ཀན་སར་ཡིན་ན་རེད། ད་དེ་བ་ལ་མཆིན་པ་ཀན་སར་རེད། ད་ག་ནང་བཞིན་ད་རྒྱུ་མ་ཀན་སར། ཨོ་མའི་ཀན་སར། དེང་སང་ཀན་སར་ན་ཚ་ད་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོ་ན་ཚ་ལ་རིན་ཆེན་གྲང་སྦྱོར་དེ་སྐབས་རེ་མཆོད་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་དབང་པོ་དེ་ཚོ་གསལ་བ་བྱེད་ལ་ཕན། མིག་དང་ད་རྣ་བ། སྣ། ཁ་ལྕེ་ལ་སོགས་པ་དབང་པོ་གསལ་རུ་འགྲོ་ཡས་ལ་ཕན་གྱི་རེད། ཨ་ནི་དུས་རྒྱུན་དུ་སྐབས་རེ་སྐབས་རེ་སོ་སོ་ཟླ་བ་རེ་ལ་ཚར་རེ་ཙམ་མཆོད་ཐུབ་པ་ཡིན་ན། ཚར་རེ་དང་མང་ན་གཉིས་ཚོད་ཀྱི་ཨ་ནི་རྒྱས་ཀ་ཟ་ཡས་ཟེར་དུས་ད་གཞོན་ཤ་དོད་དུ་དོད་པོ་གནས་ལ་ཕན་ཐོགས་དང་། ད་རོ་རྩ་འཕེལ། བུ་འདྲ་བོ་ཅིག་ཡིན་པ་ཡིན་ན་ད་རོ་རྩ་གི་ཁམས་དེ་ཚོ་འཕེལ་ལ་ཕན་གྱི་རེད། འོ་ཨ་ནི་ད་ག་ནང་བཞིན་རྩ་དང་རུས་པའི་ན་ཚ་ད་མང་པོ་ཅིག་ལ་ཕན་གྱི་རེད་ཞུ་ཡས་ཡིན། ཨ་ནི་ནད་མེད་པའི་མི་ཅིག་གིས་མཆོད་པ་ཡིན་ན་ནི་ཨ་ནི་རིན་ཆེན་གྲང་སྦྱོར་དེ་ཨ་ནི་བཅུད་ལེན་ལྟ་བུ། བདུད་རྩི་རིལ་བུ་བཅུད་ལེན་ལྟ་བུ་མཆོག་ཏུ་གྱུར་པ་ཅིག་ཆགས་བསྡད་ཡོད་རེད་ཞུ་རྒྱུ་ཡིན། རིན་ཆེན་རིལ་བུ་རཏྣ་སམ་བྷི་རེད། རིན་ཆེན་རིལ་བུ་རཏྣ་སམ་བྷི་དེ་ཐུམ་དེ་སྔོན་པོ་ཡོད་རེད། ནང་ལོགས་དེ་ཐུམ་དེ་སྔོ་ནག་བཟོ་འདྲ་བོ་ཅིག་ཡོད་རེད་བ། སྤྱི་བཏང་གི་འདི་འདྲས་ཅིག་ཡོད་རེད། ལྷན་རྒྱས་ཚོ་རྩ་བའི་གི་ཏན་ཏན་མི་མང་པོ་ཅིག་ལ་ཡོད་ཀྱི་རེད། ཡང་གལ་སྲིད་མེད་མཁན་ཚོ་ལ་ཡང་འདུག་སེ་ངས་ངོ་སྤྲོད་ཚུལ་དུ་དེ་པར་དེ་ཕུལ་གྱི་ཡོད། ད་རིན་ཆེན་རིལ་བུ་རཏྣ་སམ་བྷི་ཟེར་ཡས་དེ་གཙོ་བོ་དེ་ད་ཁྲག་ཤེད་ན་ཚ་ཡོད་མཁན། དེང་སང་མི་མང་པོ་ཅིག་ལ blood pressure དེ་དཔེ་མང་པོ་འདུག་བ། དམིགས་བསལ་དགུང་ལོ་བགྲེས་པ་ཚོ་ལ་དགུང་ལོ་ཡར་ཙམ་ཕེབས་མཁན་ཚོ་ལ་ཁྲག་ཤེད་དེ་ཁྲག་ཤུགས་ཆེན་པོ་དེ་འདྲ་འདུག་བ། དེ་ཡིན་དུས་རཏྣ་སམ་བྷི་དེ་གི་ཁྲག་ཤེད་ན་ཚ་ལ་ཕན་གྱི་རེད། ཁྲག་ལ་ཚིལ་ལུ་ཡོད་རྒྱུ་ཁྲག་ཚིལ་གྱི་རིགས་ཀོ་ལེ་སི་ཊོལ་ཟེར་གྱི་རེད་བ། དེ་འདྲ་ལ་ཕན་གྱི་རེད། གྲིབ་ཀྱི་ན་ཚ་ལ་མི་འགའ་ཤས་ཡང་གྲིབ་ཕོག་བྱས་ཨ་ནི་ཡང་པེ་ར་ལའི་སིས་ཆགས་པ་དེ་འདྲ་འདུག་བ། དེ་ཚོ་ལ་ཕན་གྱི་རེད། ཨ་ནི་དེ་ནས་ཡ་དཔེར་ན་ཡང་མི་འགའ་ཤས་རྩ་དཀར་གྱི་ན་ཚ་འདུག་བ། མགོ་ན་ཡས་རྩ་ཡི་རྐྱེན་པས་ཨ་ནི་ཅིག་དབང་པོ་དེ་ཚོ་ཅིག་ཁ་དང་མིག་དང་དེ་ཚོ་གཡོན་བྱས་རེད་བ། རྩ་དཀར་ན་ཚའི་གི་ད་ལག་པ་ལ་ན་ཡས་རྐང་པ་ན་ཡས་ཀྱི་རྩ་ཡི་ན་ཚའི་རིགས་མང་པོ་ཅིག་ཡོད་རེད་བ། འོ་དེ་ཚོ་ལ་རིན་ཆེན་རཏྣ་སམ་བྷི་དེ་གི་དཔེ་ཕན་པོ་ཡོད་རེད་ཞུ་ཡས་ཡིན། ཨ་ནི་མི་འགའ་ཤས་ཡང་རྐང་པ་ལག་པའི་གི་ ལག་པའི་ཞོ་ཕྱེད་ཀ་ཞན་པོ་ཚོར་བ་ཞན་པོ་ད་ལྟ་ང་གཟུགས་པོ་གཡས་འདི་ཅིག་རྩ་འདི་རྩ་ཤུགས་སྐྱོ་བ་འདུག་ཟེར་དེ་འདྲ་ཡོང་གི་འདུག་ཨ། འགའ་ཤས་ཀྱི་གཡོན་འདི་ཞན་པ་འདུག་ཟེར། འོ་དེ་ཚོ་ཡིན་པ་ཡིན་ན་འདི་འདྲའི་ན་ཚ་ལ་རྩ་ཡི་ན་ཚ་ཡིན་ན་དེ་ཚོ་ལ་ཕན་གྱི་རེད། ཨ་ནི་རྐང་ལག་འདི་བརྐྱང་བསྐུམ་བྱེད་མ་ཐུབ་སྐབས་རེ་ཅིག་རྩ་ཡི་ན་ཚ་དང་རུས་ཁོག་ན་ཚ་དང་འདྲ་རྐྱེན་པས་ཀྱི་རྐང་རྐྱང་ལག་རྐྱང་འདི་བྱེད་ལ་ཁག་པོ་འདུག་ཨ། འོ་དེ་འདྲ་ཡིན་ན་དེ་ཚོ་ལ་ཕན་གྱི་རེད་ཞུ་རྒྱུ་ཡིན། ཨ་ནི་དྲན་པ་ཉམས་པ་དང་དཔེར་ན་ཡང་ཀླད་པའི་ན་ཚ་དེ་འདྲའི་འགའ་ཤས་ལ་ཡ་ཅིག་སྨྱོ་ནད་དང་ཀླད་པ་འཁྱོམ་པ་དང་ད་ཀླད་ཁྲག་འདྲེས་པ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་རེད་བ། ཁྲག་གི་འཁོར་རྒྱུག་མ་སྙོམས་པ་དེ་འདྲའི་ཨ་ནི་བརྒྱལ་སའི་གི་ན་ཚ་ཟེར་དུས་ཨེ་པི་ལེབ་སི་ཟེར་གྱི་རེད་བ། དེ་འདྲའི་ན་ཚ་ལ་ཕན་གྱི་རེད། མཛེ་ནད་ལ་ཕན་གྱི་རེད། གང་ལྟར་ཡང་སྙིང་གི་ན་ཚ་མི་འགའ་ཤས་ལ་ཡང་སྙིང་ལ་ཡང་ན་ཚ་དེ་འདྲ་ཡོད་པའི་རྐྱེན་གྱིས་སྙིང་མ་ཁུག་ཡས་ལ་སོགས་པ། ཡང་སྙིང་གཡུག་ཡས་ལ་སོགས་པ། ཨ་ནི་སྙིང་གི་འཁོར་རྒྱུག་ཡག་པོ་མེད་ན་ཨ་ནི་དེ་ཚོ་ལ་རིན་ཆེན་རིལ་བུ་རེག་ན་བསམ་པའི་གི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་རྒྱུ་ཡིན། འདི་རིན་ཆེན་ཚ་སྦྱོར་རེད། ཚ་སྦྱོར་ཟེར་དེ་ཐུམ་སེར་པོ་སེར་རྐྱང་ཅིག་ཡོད་རེད། ཕྱི་ལོགས་དང་ནང་ལོགས་གཉིས་ཀ། ཚ་སྦྱོར་འདི་ད་མི་མང་པོ་ཅིག་གིས་ཞེ་པོ་ཅིག་མང་པོ་བེད་སྤྱོད་བཏང་གནང་གི་མ་རེད། འདི་གལ་ཆེ་དེ་པུས་མོ་ན་མཁན་གྲུམ་བུའི་ན་ཚའི་རྐྱེན་པས་དྲེག་དང་གྲུམ་བུ་དང་ཆུ་སེར་གྱི་རྐྱེན་པས་དེང་སང་མི་དགུང་ལོ་བགྲེས་པ་ཚོ་དང་ད་གཞོན་གཞོན་མང་པོ་ཅིག་ལ་ཡང་ན་ཡོང་གི་འདུག་བ། སྐེད་པ་པུས་མོ་ན་ཡས་གྲུམ་བུའི་ན་ཚ་རེད་བ། འོ་དེ་འདྲས་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཡོད་རེད་ཞུ་རྒྱུ་ཡིན། འདི་གྲུམ་བུའི་ན་ཚ་གཅིག་པོ་མིན་པ་ད་དེ་འདྲའི་རྨ་ཡི་ན་ཚ་དེ་འདྲ་འདུག་བ། སྐྲན་གྱི་ན་ཚ། དམུ་ཆུ་ན་ཚ། ད་ཨ་ནི་གྲང་བའི་ན་ཚ་དེ་ཚོ་ལ་ཡང་ཕན་གྱི་རེད། ཨ་ནི་ཡང་ཅིག་སྤྱིར་བཏང་གི་འབྲས་ནད་ཟེར་དུས་ཀན་སར་ན་ཚ་ལ་ཡང་དེ་ཚོ་གིས་ཕན་ཡོང་གི་ཡོད་རེད། གཙོ་ཆེ་དེ་ཨ་ནི་ཆུ་སེར་གྱི་སྐབས་རེ་ཡང་ཅིག་པུས་མོ་དང་དེ་ཚོ་དཔེ་ཆུ་སེར་གྱི་ཚབ་ཤ་འདྲ་ཅིག་བརྒྱབ་བྱས་སྐབས་རེ་སྐབས་རེ་རྐང་པ་པུས་མོ་དེ་ཚོ་ཕར་ཚུར་དགུང་ལོ་བགྲེས་པ་དེ་ཚོ་ཕེབས་དུས་ཅི་རུག་ཅི་རུག་ལ་སྐད་འདྲ་བོ་རྒྱབ་ཀྱི་འདུག་བ། ཆུ་སེར་གྱི་རེད་བ། འོ་དེ་ཚོ་ལ་ཡང་ཨ་ནི་ཆུ་སེར་གྱི་ན་ཚ་ལ་དཔེ་ཕན་ཐོགས་ཡོད་རེད་ཞུ་རྒྱུ་ཡིན། ཨ་ནི་གྲང་བའི་ན་ཚའི་རྐྱེན་པས་ཀྱི་ཡང་ཅིག་རྣག་ལ་སོགས་པ་དེ་འདྲའི་སྐབས་རེ་ཡང་ཡོང་ཡས་དེ་འདྲ་མང་པོ་ཅིག་ཡོད་རེད་བ། དེ་ཚོ་ལ་ཡིན་ན་ཡང་དེ་ཚོའི་རིགས་དེ་དེ་འདྲ་རིན་ཆེན་དེ་འདྲ་ཚ་སྦྱོར་རིགས་དེ་ཡང་མཆོད་རྟག་པར་མཆོད་དང་མ་མཆོད་ཟེར་དེ་སྐབས་རེ་སྨན་པ་ལ་བཀའ་འདྲི་གནང་གིན་གནང་གིན་ལ་བྱས་ན་དེ་ཡག་པོ་ཡོད་རེད། གཙོ་བོ་དེ་གྲུམ་བུ་ཆུ་སེར་གྱི་ན་ཚ་ལ་ཡིན་དུས་ཡང་ཚང་མས་ཀྱི་ཡང་མཆོད་ན་ཏག་ཏག་ཅིག་བསྡད་ཀྱི་མ་རེད། དེ་རིན་ཆེན་རིལ་བུ་རེག་ན་བསམ་ག་རེ་ཟ་དེ་ཚ་སྦྱོར་དེ་ཡང་སྨན་པ་ལ་དྲི་གིན་དྲི་གིན་གནང་བྱས་མཆོད་ཐུབ་ན་ཡག་པོ་ཡོད་རེད་ཞུ་རྒྱུ་ཡིན། ད་འདི་རིན་ཆེན་མང་སྦྱོར་རེད། རིན་ཆེན་མང་སྦྱོར་འདི་ག་རེ་རེད་ཞུ་བ་ཡིན་ན་ད། འདི་དཔེ་མ་སྲིད་ཡག་པོ་ཡོད་རེད། གཙོ་ཆེ་ཤོས་ཕོ་བ་ན་ཚ་ལ་ཕན་གྱི་རེད། ཡང་ཕོ་བ་ལ་ཡ་ད་སྐབས་རེ་ང་ཚོ་food poison ཟེར་དུས་ཙམ་ཟས་དུག་ཤོར་གྱི་འདུག་བ། སྐབས་རེ་སྐབས་རེ་ད་རིང་ཁ་ལག་ཞལ་ལག་ཅིག་མཆོད་སྟངས་མ་འགྲིག་ན་སང་ཉིན་འདི་ཨ་ནི་ཕོ་བ་དཔེ་མ་སྲིད་ན་ཡས་སྐྱུག་ཡས་བཤལ་ཡས་ལ་སོགས་པ་དེ་ཁོ་ཟས་དུག་ཟེར་དུས་ཙམ་པ་ལ་food poison ཤོར་གྱི་འདུག་བ། ཨ་ནི་ཡང་སྔས་མ་སྔས་མ་འདུག་བ། ད་བོད་ད་ག་རེ་དེ་འདྲ་ས་ཆ་གཞན་པ་དེ་བ་ལ་ཡང་སྐབས་རེ་ཡང་དུག་དེ་འདྲ་བཏང་ཡས་ཀྱི་ལུགས་སྲོལ་འདུག་བ། ས་ཆ་ག་བ་རེད་ལུང་པ་ག་བ་རེད་ཅིག་ལ་འོ་དེ་འདྲའི་འདྲ་བོ་འདྲ་བཏང་བ་ཡིན་ན་ཡང་དེ་ཚོ་ལ་ཡང་མང་སྦྱོར་དེ་མཆོད་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་རེད་ཞུ་རྒྱུ་ཡིན། ཨ་ནི་རིམས་ཚད་དང་ཚད་པ་རྙིང་པའི་གི་ན་ཚ་དེ་ཆམ་པ་བརྒྱབ་སོང་ན་རིན་ཆེན་མང་སྦྱོར་དེ་ཕན་ཐོགས་ཆེན་པོ་ཡོད་རེད། དམིགས་བསལ་གྱི་ཊི་བི་ན་ཚ་གློ་གཅོང་གི་ན་ཚ་གློ་བ་ན་ཚ་ཡོད་རྒྱུ་གློ་མང་པོ་བརྒྱབ་མཁན་དབུགས་བསགས་ཀྱི་ན་ཚ་དེ་འདྲ་ཡོད་པ་ཚོ་ལ་ཨ་ནི་གློ་མང་པོ་བརྒྱབ་འདྲ་བྱས་ན་ཡང་དེ་དེ་འདྲ་མང་སྦྱོར་དེ་ཧ་ཅང་གི་ཕན་ཐོགས་ཡོད་རེད་ཞུ་རྒྱུ་ཡིན། ཨ་ནི་དེ་ནས་ཡང་ཕོ་བ་ཚབ་ཤ་རྒྱག་ཡས་ལ་ཡང་དེ་ཕན་གྱི་རེད། ཨ་ནི་དེ་ནས་ག་རེ་ལ་ཕན་གྱི་རེད་ཞུས་ན། དུང་དེ་མིན་པའི་གི་ཅིག་ཨེ་ལར་ཇི་གི་དེ་འདྲ་དེང་སང་སི་ཛན་ལ་དཔག་པའི་གི་དེ་ཡོང་གི་འདུག་བ། དེ་ལུང་པ་དེ་བ་ལ་ཨ་རི་ད་ང་ཚོ་མང་ཆེ་དེ་ཨ་རི་ལ་བཞུགས་མཁན་ཡིན་ཙང་ཨ་ནི་ཨ་རིའི་ནང་ལ་ཡ། དེ་འདྲ་ཅིག་སྤྱི་ཟླ་4་པ་དེ་བ་ལ་ཡ་བཞི་པ་ལྔ་པ་ལ་ང་ཚོ་དེ་ཅིག་ཨེ་ལར་ཇི་ཞིག་སླེབས་ཀྱི་འདུག་བ། དེ་ཕྱི་ལོགས་ཀྱི་དེ་འདྲ་དེ་ཤིང་སྡོང་གི་ལོ་མ་དེ་གི་མིག་ཟབ་ར་རྒྱབ་ཡས་དང་ཚབ་ཤ་རྒྱབ་ཡས་དེ་ཚོ་ལ་ཡ་རིན་ཆེན་རིལ་བུ་མང་སྦྱོར་དེ་མཆོད་ཐུབ་ནས་ཀྱི་ཕན་ཐོགས་ཡོད་རེད་ཞུ་རྒྱུ་ཡིན། མིག་ཟབ་ར་རྒྱག་ཡས་ལ་སོགས་པ་དེ་ཚོ་ལ་རེད་བ་དེ་ཕན་ཐོགས་ཡོད་རེད། དེ་ནས་ད་རིན་ཆེན་གཙོ་སྒྲུབ་ཟླ་ཤེལ་རེད། ད་གཙོ་སྒྲུབ་ཟླ་ཤེལ་འདི་མི་མང་པོ་ཅིག་གིས་མང་ཆེ་ཆེ་མཁྱེན་གྱི་རེད། ཕོ་བ་ལ་ཕན་གྱི་ཡོད་པ་འདི་ནམ་རྒྱུན་སྤྱི་ཡོངས་ཀྱི། ད་གཙོ་སྒྲུབ་ཟླ་ཤེལ་འདི་གཙོ་བོ་ཕོ་བ་རང་ལ་ཕན་གྱི་རེད། ཨ་ནི་དེ་ནས་ཡང་ཕོ་བའི་ནང་ནས་ག་རེ་ལ་ཕན་གྱི་རེད་ཞུས་པ་ཡིན་ན་ཅིག་ག་རེ་ཞུ་དགོས་རེད་ད། ཕོ་བ་ཚབ་ཤ་རྒྱག་ཡས། ཕོ་བ་སྨུག་པོའི་གི་ན་ཚ། དེ་ནས་ཡང་ཅིག་ག་རེ་ཞུ་དགོས་རེད། ག་རེ་ལ་ཕན་གྱི་རེད་ཞེ་ན། སྐབས་རེ་སྐབས་རེ་ཐོལ་རྒྱག་དགུ་རྒྱག་ཕོ་བ་ལ་དཔེ་ན་ཚ་ཤུགས་ཆེན་པོ་བཏང་བྱས་རེད་བ། གླང་ཐབས་ཟེར་དུས་ཙམ་པ་ལ་ཐོལ་རྒྱག་དགུ་རྒྱག་དཔེ་མང་པོ་ན་ཚ་ཁ་མེད་མིག་མེད་བཏང་ཡས་དེ་འདྲ་ཡོང་གི་འདུག་བ། དེ་ཚོ་ལ་ཕན་གྱི་རེད། ཚད་པའི་གི་ན་ཚ་རྙིང་པ་ལ་ཕན་གྱི་རེད། ཕོ་བ་དང་མཆིན་པ་ལ་ཕན་གྱི་རེད། སྙིང་ལ་ཚ་བ་ཡོད་རྒྱུ་ལ་ཕན་གྱི་རེད། དུས་རྒྱུན་དུ་ཡང་ཅིག་གཟུགས་པོ་ཡི་རྐང་པ་ལག་པ་ཡན་ལག་དེ་ཚོ་སྦྲིད་པ་སྦྲིད་ནས་རེད་བ། རྐང་ལག་འབེར་ཡོང་ཡས་འདུག་བ། དེ་ཚོ་ལ་ཕན་གྱི་རེད། ཁ་དང་ལྕེ་སྐམ་པ་ལ་ཡང་ཕན་གྱི་རེད། གདོང་པ་ལ་སྐབས་རེ་ཡང་ཕོ་བའི་ན་ཚ་དང་འདྲ་རྐྱེན་པས་མི་ཁ་ཤས་ལ་ཁྲག་དང་དེ་འདྲ་རྐྱེན་བྱས་བྱས་གདོང་པ་ལ་པགས་པ་ལ་ཡང་འབུར་རྡོ་དེ་འདྲ་ཐོན་ཡོང་གི་འདུག་བ། ཅིག་གདོང་པ་ལ་ཡང་ད་ཅིག་ཡོད་རེད་བ། ཁྲག་དང་དེ་འདྲ་རྐྱེན་ནས་དེ་ཚོ་ལ་ཡང་ཕན་གྱི་རེད། ཨ་ནི་ཕོ་བའི་ན་ཚའི་རྐྱེན་པས་རྒྱབ་དང་མདུན་གཉིས་ཀ་ན་ཡོང་གི་འདུག་བ། དེ་ཚོ་ལ་ཡང་ཕན་གྱི་རེད། ཨ་ནི་ ཅིག་ད་ལུད་པ་མང་པོ་ཐོན་ཡས་དེ་འདྲ་ཡང་སྐབས་རེ་གློ་རྒྱབ་བྱས་ལུད་པ་མང་པོ་ཐོན། ཨ་ནི་ཞལ་ལག་འཇུ་མ་ཐུབ་ཡས་དང་ཞལ་ལག་མཆོད་མ་ཐུབ་ཡས་དང་དང་ག་མེད་པ་དང་དེ་འདྲ་ཡོང་གི་འདུག་བ། དེ་ཚོ་ལ་ཡང་ཕན་གྱི་རེད། དེ་ནས་དེ་མིན་པའི་གི་ག་རེ་ལ་ཕན་གྱི་རེད་ཟེར་ན། མི་ཁ་ཤས་ཞལ་ལག་མཆོད་ནས་རྒྱགས་པ་མར་ཆག་ཡས་དང་འདྲ་མང་པོ་ཅིག་འདུག་བ། རྒྱགས་པ་མར་ཆག་ནས་སྐམ་པོ་དེ་ཚོ་ཡང་སྐུ་གཟུགས་ཡང་སྟོབས་མདངས་རྒྱས་པ་བྱེད་ཡས་དང་། དེ་ཚོ་ལ་ཞལ་ལག་དེ་ཡག་པོ་འཇུ་སོང་ན་ཨ་ནི་གཟུགས་པོའི་གི་མདངས་དང་ད་སྟོབས་དེ་རྒྱས་ཀྱི་རེད་བ། འོ་དེ་ཚོ་ལ་ཕན་གྱི་རེད་ཞུ་ཡིན། གཙོ་ཆེ་ཤོས་དེ་གང་ལྟར་ཕོ་བ་མ་ཞུ་བ་དང་ད་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་ཚོ་མང་པོ་ཅིག་ཡོད་རེད། དེ་ཚོའི་ན་ཚ་ལ་ཕན་གྱི་རེད། ཨ་ནི་འདི་མིན་པའི་གི་ད་ད་དུང་ག་རེ་ལ་ཕན་གྱི་རེད་ཞུས་པ་ཡིན་ན། ད་གདོང་དང་སེན་མོ་དང་འདི་ཚོ་ད་བཀྲག་མདངས་ཉམས་བྱས་སྐབས་རེ་ཡང་གདོང་པའི་མདངས་འདི་ཚོ་སྐྱོ་བོ་དེ་འདྲ་ཆགས་ཀྱི་མི་འདུག་བས། འོ་འདི་ཚོ་ལ་ཡང་ད་གང་ལྟར་འདི་ཚོ་རིན་ཆེན་གཙོ་སྒྲུབ་ཟླ་ཤེལ་འདི་མཆོད་པ་ཡིན་ན་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་རྒྱུ་ཡིན། རིན་ཆེན་བྱུར་དམར་25་རེད། རིན་ཆེན་བྱུར་དམར་25་ཟེར་དེ་གཙོ་ཆེ་ཤོས་དེ་ཨ་ནི་གཙོ་བོ་ཨ་ནི་མགོ་ན་ཚ་རྩ་ཡི་ན་ཚས་རྐྱེན་པས་མགོ་ན་བ་རེད་བ། ཨ་ནི་བཤལ་བ་མགོ་འཐོམ་འཐོམ་བྱེད་པ། ཨ་ནི་ད་ག་ནང་བཞིན་མཇིང་པའི་སྐབས་རེ་མཇིང་པ་དེ་ཚོ་ན་བྱས་མཇིང་པའི་རྩ་ན་གི་འདུག་ང་མཇིང་རྩ་རེངས་བསྡད་ཀྱི་འདུག་ཟེར་གྱི་འདུག་བ། དེ་ཚོ་ཨ་ནི་ཁ་མིག་དེ་ཚོ་ཁ་མིག་སྣ་མིག་ཡོད་བ། ད་ཅིག་ཡོད་རེད་བ། འགའ་ཤས་རྩ་ཡི་ན་ཚས་རྐྱེན་པས་ན་ཚ་རྙིང་པ་ཆགས་ནས་པེ་ར་ལའི་སིས་དང་དེ་འདྲ་རྐྱེན་ནས་གྲིབ་སྐྱོན་གྱི་རྐྱེན་པས་ཁ་མིག་ཡོད་རེད་བ། དེ་འདྲ་ཡོད་རེད་བ། དེ་ཚོ་ལ་ཕན་གྱི་རེད། ཨ་ནི་རྐང་པ་ལག་པ་འདར་ཡས་སྐབས་རེ་སྦྲིད་ཡོང་ཡས། ཨ་ནི་འགའ་ཤས་ལ་ཡ་རྩ་ཡི་ན་ཚས་རྐྱེན་པས་ཚོར་བ་ཉམས་འགྲོ་གི་འདུག་བ། གཟུགས་པོ་ཕྱེད་ཀ་དེ་ཚོ། འོ་དེ་ཚོ་ལ་ཕན་གྱི་རེད། ཨ་ནི་ཁྲག་རྩ་དང་ཀླད་རྩ་འགག་པ་དེ་འདྲ་ལ་ཡང་ཕན་གྱི་རེད། ཨ་ནི་བརྒྱལ་སའི་གི་ན་ཚ་ལ་ཕན་གྱི་རེད། ཨ་ནི་རྩ་ལ་གཉན་ཁ་བརྒྱབ་བྱས་སྐབས་རེ་ཡང་ཅིག་སྟོད་ཡིན་ན་རེད། མགོ་ཡིན་ན་རེད། ད་ཅི་བ་ལ་ཡ་རྩ་ལ་གཉན་ཁ་ཡོད་ན་དེ་ཚོ་གི་དཔེ་ཟུག་བཏང་ཡོང་གི་རེད་བ། དེ་ཚོ་ལ་ཕན་གྱི་རེད། ཨ་ནི་མཁལ་རྩ་འཆུས་པ། མཁལ་མའི་གི་རྩ་འཆུས་ནས་སྐབས་རེ་སྐབས་རེ་སྐེད་པ་ཤུ་ན་ཡོང་གི་འདུག་བ། མཁལ་མའི་རྩ་ལ་བརྟེན་ནས་རེད་བ། མཁལ་རྩ་འཆུས་པ་ལ་བརྟེན་ནས་དེ་ཚོ་ལ་ཡང་ཕན་གྱི་རེད། གི་ན་ཚ། གྲུམ་བུའི་ན་ཚ། རྩ་ཕྲུམ་འདྲ་བོ་ད་དེ་འདྲའི་རེད་བ། རྩ་དཀར་རྩ་མཁྲིས་ལ་སོགས་པ་དེ་ཚོ་གང་ལྟར་རྩ་ཡི་ན་ཚའི་རིགས་སུ་གྱུར་པ་ཚང་མ་ལ་རིན་ཆེན་བྱུར་དམར་25་དེ་ཧ་ཅང་གི་ཡག་པོ་ཡོད་རེད་ཞུ་རྒྱུ་ཡིན། འདི་རིན་ཆེན་གཡུ་སྙིང་25་རེད། རིན་ཆེན་གཡུ་སྙིང་འདི་ཐུམ་རེ་ན་བསམ་འཕེལ་དང་མ་འདྲ་བ་ཁོ་སྔོ་སྐྱ་སྔོ་དཀར་ཅིག་ཡོད་རེད། འདི་གཙོ་བོ་འདི་མཆིན་པ་ལ་ཕན་གྱི་རེད། ད་མཆིན་པའི་ན་ཚ་དེང་སང་ཧེ་པ་ཊའི་ཊིས་ན་ཚ་ཟེར་ཡས་ལ་སོགས་པ། མཆིན་པ་ཀེན་སར་ཟེར་ཡས་ལ་སོགས་པ། ད་མི་མང་པོ་ཁ་ཤས་མང་པོ་ཅིག་བུ་འདི་ཚོ་དང་འདི་ཚོ་དང་བུ་མོ་སུ་ཡིན་པ་ཡིན་ན་ཡང་ཆང་རག་མང་པོ་མཆོད་བྱས་མཆིན་པ་ལ་ན་ཚ་བཏང་ཡས་དང་། མཆིན་པ་ཚབ་ཤ་རྒྱག་ཡས་དང་། མཆིན་པ་ལ་གཉན་ཁ་ཡོད་པ་དང་། མཆིན་པ་ལ་བརྟེན་ནས་མིག་ཡང་སེར་པོ་ཆགས་ཡས་ལ་སོགས་པ། ཡང་པགས་པ་ད་ལྟ་གདོང་པའི་གི་པགས་པ་དང་རྐང་པ་ལག་པའི་པགས་པ་འདི་ཚོ་རེད་བ། འདི་ཚོ་སེར་པོ་ཆགས་སོང་ན་ད་མཆིན་པ་དང་འབྲེལ་བ་ཞེ་དྲག་ཡོད་རེད་བ། འདི་ཚོ་མང་པོ་ཅིག་འོ་འདི་ཚོ་ཡིན་པ་ཡིན་ན་ཡང་འདི་ཚོའི་ད་ལྟ་རིན་ཆེན་གཡུ་སྙིང་འདི་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡས་ཡིན། ཨ་ནི་མཁྲིས་པའི་ན་ཚའི་རྐྱེན་པས་ཡང་མགོ་ན་ཡས་འདི་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། འགའ་ཤས་ཞེ་སྨན་རྒྱག་ཡས་རེད་བ། ཁ་ལག་དང་ག་མེད་པ་འདི་འདྲ་ཡིན་ནའང་ཨ་ནི་དེ་ད་ལྟ་ཅིག་རིན་ཆེན་གཡུ་སྙིང་འདི་གིས་ཕན་གྱི་རེད། ཨ་ནི་དཀར་པོའི་བཙོག་པ་སྐམ་པོ་ཆགས་པ། ཁ་ལ་ཁག་ཏིག་ཁ་ཡས་གཟུགས་པོ་ཉོབ་ཏོ་ཆགས་པ། ཨ་ནི་མཆིན་པ་མཁྲེགས་པོ་ཆགས་བསྡད་པ། ཨ་ནི་མཆིན་པ་ལ་ཡ་ད་ཅིག་ལི་ཝར་ཕེ་ཊི་ལི་ཝར་ཟེར་དུས་ཙམ་པ་ལ་མཆིན་པ་ལ་ཡ་ད་ཚི་ལུ་རྒྱས་པ་དེ་འདྲ་དེང་སང་མང་པོ་ཡོང་གི་རེད། འགའ་ཤས་ལ་ཡ་མཆིན་པ་ལ་ཆུ་བསགས་པ་དེ་འདྲ་ཡོང་གི་རེད། ནད་པ་དེ་འདྲ་ལ་རེད་བ། འགའ་ཤས་ལ་ཡ་ཞལ་ལག་དེ་འདྲ་ཡང་མ་འཕྲོད་པ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་དུས་ཨ་ནི་ཡང་དུག་གི་རིགས་ལ་ཡང་ཕན་གྱི་རེད། ཕོ་བའི་གི་ད་ཕུཌ་པོའི་ཛན་ཤོར་བ་དེ་ཚོ་གང་ལྟར་ཡང་ནི་མཆིན་པ་དང་འབྲེལ་བ་ཡོད་པའི་ན་ཚ་ག་རེ་ཡིན་པ་ཡིན་ན་ཡང་རིན་ཆེན་གཡུ་སྙིང་དེ་ཧ་ལས་པའི་ཕན་ཐོགས་དང་ཕན་རླབས་ཆེན་པོ་ཡོད་རེད་ཞུ་རྒྱུ་ཡིན། ད་ཕལ་ཆེར་མཐའ་མ་དེ་ཡིན་པ་ཡོད། རིན་ཆེན་རིལ་བུ་གནད་འགག་གྲངས་བརྒྱད་པ་དེ་ལྕགས་རིགས་དེ་ག་རེ་རེད་ཞུ་བ་ཡིན་ན་ཐུམ་སྔོ་ནག་སྔོ་རྐྱང་ཅིག་ཡོད་རེད། ད་འདི་སྐབས་རེ་སྐབས་རེ་མ་གཏོགས་མི་མང་ཆེ་གིས་ལ་ཆོ་ག་འཁེལ་གྱི་མ་རེད། གཙོ་བོ་དེ་མིག་དང་འབྲེལ་བ་ཡོད་རྒྱུ་རེད། མིག་ད་དཔེར་ན་དགུང་ལོ་བགྲེས་པ་ཕྱིན་པ་ཡིན་ན་རེད། དགུང་ལོ་གཞོན་གཞོན་ཚོ་སུ་ཡིན་པ་ཡིན་ན་ཡང་སྤྱན་གསལ་པོ་མེད་པ་དང་སྤྱན་ད་ཅིག་ཡོད་པ་སྐབས་རེ་མིག་སྐྱོ་བོ་ཡོད་པ་དང་མིག་གི་ཤེད་ཤུགས་ཞན་པོ་ཡོད་པ་དང་། ཨ་ནི་སྐབས་རེ་མིག་ལ་ཡ་ལིང་ཏོག་ཡོད་པ་དང་མིག་ཚབ་ཤ་རྒྱབ་པ་དང་མིག་ལ་མིག་ཆུ་ཐོན་པ་དང་། ཨ་ནི་མིག་ཟ་རི་བ་རི་བྱས་བྱས་ང་ཚོ་དགུང་ལོ་དེ་ཡར་ཡར་འཕེལ་དུས་མིག་དེ་ཞན་དུ་མིག་ཤུགས་དེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་བ། འོ་དེ་འདྲ་ཡིན་དུས་དེ་ཚོའི་རིན་ཆེན་རིལ་བུ་དེ་སྐབས་རེ་སྐབས་རེ་མཆོད་ཐུབ་པ་ཡིན་ན། ཨ་ནི་མིག་གསལ་རུ་འགྲོ་ཡས་ལ་ཕན་གྱི་རེད། མིག་ལ་ཚབ་ཤ་རྒྱག་ཡས་མིག་ཆུ་མ་ཐོན་ཡས་དང་། ད་མང་པོ་ཅིག་ལ་ཕན་གྱི་རེད། གང་ལྟར་བ་དཀར་ཡོལ་མི་བཟོད་པ་དེ་འདྲས་དང་། ཨ་ནི་ཡང་སྐབས་རེ་མིག་ལ་ཡ་མིག་སྤྲིན་དམར་པོ་ཆགས་ཡོང་གི་འདུག་བ། མིག་གི་མཐའ་དེ་ཚོ། འོ་དེ་ཚོ་ལ་ཕན་གྱི་རེད། མིག་ལ་ཡང་ལིང་ཏོག་དང་མིག་འགྲིབ་ཡོད་ན་ད་དགུང་ལོ་བགྲེས་པ་འདྲ་ཅིག་ཡིན་ན་མིག་ལ་ད་མིག་གི་མཐའ་ནས་ད་སྐྱ་འགྲིབ་དེ་འདྲ་འགྲིབ་དེ་འདྲ་འགྲིབ་ཡོང་གི་ཡོད་རེད་བ། འོ་དེ་ཚོ་ལ་ཕན་གྱི་རེད། མིག་ཚབ་ཤ་རྒྱག་ཡས་ལ་ཕན་གྱི་རེད། ཨ་ནི་མིག་འགའ་ཤས་སྐྲངས་ཡོང་གི་འདུག་བ། འགའ་ཤས་ཀྱི་མིག་གི་དེ་འདྲ་མི་དེ་འདྲ་མིག་གི་འོ་དེ་ཚོ་མར་སྐྲངས་ཡོང་གི་འདུག་བ། འོ་དེ་འདྲ་ཡིན་ན་དེ་ཚོ་ལ་ཕན་གྱི་རེད། ཨ་ནི་མིག་གི་རྩ་ལ་ཕན་གྱི་རེད། ཨ་ནི་ད་ག་ནང་བཞིན་ཡང་བད་ཀན་སྨུག་པོ་དང་ཁྲག་སྐྱུག་པ་དེ་འདྲ་དང་མཆིན་པ་དང་མཆེར་པའི་ན་ཚ་དང་དེ་འདྲ་མང་པོ་ཅིག་ལ་ཕན་གྱི་རེད། གང་ལྟར་བ། ད་རིན་ཆེན་ལྕགས་རིགས་ཀྱི་ཕན་ནུས་སྐོར་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ད་ཕལ་ཆེར་རིན་ཆེན་རིལ་བུ་སྣ་ཁ་བརྒྱད་དེ་ད་ཧ་ལམ་ཚང་སོང་བསམ་སོང་། ཡ་ད་རིན་ཆེན་རིལ་བུ་སྣ་ཁ་བརྒྱད། འདི་གི་སྐོར་ལ་ངས་འགྲེལ་བཤད་ཆ་ཚང་ཅིག་འདུག་ཞུས་ཡོད། ཨ་ནི་འདིའི་རིན་ཆེན་རི་བོ་གནས་ཁང་བརྒྱད་འདི་ང་ཚོ་བོད་གཞུང་ད་ལྟ་རྡ་རམ་ས་ལ་བོད་གཞུང་སྨན་རྩིས་ཁང་ནང་ནས་འདུག་རིན་ཆེན་རི་བོ་འདི་འདུག་བཟོས། འདི་གས་འདི་ཆ་ཚང་ཅིག་ཕ་གི་ནས་བཟོས་གནང་གི་ཡོད་རེད། ཨ་ནི་རྣམ་པ་ཚོས་ཀྱིས་ད་ངས་གང་ལ་ཞུ་བ་ཡི་གི་འདི་ཞུ་རྒྱུ་འདི་གསན་པའི་གི་ཐོག་ནས་ལྷན་རྒྱས་ཚོས་སྐབས་རེ་སྐབས་རེ་རིན་ཆེན་རི་བོ་ག་རེ་ཡིན་པ་ཡིན་ན་ཡང་སྐབས་རེ་སྐབས་རེ་ད་འདུག་སོ་སོའི་ཚེས་བཟང་དུས་བཟང་དང་འདི་ཚོ་ལ་མཆོད་ཐུབ་པ་ཡིན་ན། ན་ཚ་མང་པོ་ཅིག་ལ་ཕན་གྱི་རེད། ད་རིན་ཆེན་རི་བོ་ཟེར་དེ་བསྟེན་དུས་ག་འདྲས་བསྟེན་དགོས་རེད་ཟེར་ན། རྩ་བའི་གི་ལྷན་རྒྱས་ཚོ་ཚང་མས་ཀྱི་མང་ཆེ་ཅིག་གིས་ད་ཏན་ཏན་མཁྱེན་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་རིན་ཆེན་རི་བོ་བསྟེན་སྟངས་འདྲ་བོ་དེ་ག་རེ་རེད་ཞུས་ན། རིན་ཆེན་རི་བོ་ག་འདྲས་ཅིག་མཆོད་ཡས་ཡིན་པ་ཡིན་ན་ཡང་གནས་ཁང་བརྒྱད་འདི་གི་ནང་ནས་རེད་བ། དཔེར་ན་སོ་སོ་ལ་ད་རིང་མཆིན་པའི་ན་ཚ་ཡོད་ན་རིན་ཆེན་གསང་སྙིང་རིན་ཆེན་གཡུ་སྙིང་ཅིག་མཆོད་ཡས་ཡིན་ན། ད་གཙོ་ཆེ་ཤོས་དེ་ཚེས་བཟང་དུས་བཟང་དང་བསྟུན་ནས་མཆོད་པ་ཡིན་ན། ཨ་ནི་རིན་ཆེན་རི་བོ་འདི་རྩ་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཕན་ནུས་ཁོ་ཆེ་ཡོད་རེད་ཞུ་ཡས་ཡིན། ད་ཡིན་པ་ཡིན་ན་སྐབས་རེ་ན་ཚ་ཛ་དྲག་པོ་དང་ན་ཚ་སྐབས་རེ་ཛ་དྲག་པོ་དང་སྙུང་གཞི་ཡང་ཅིག་ཆེན་པོ་དང་ཡང་ཐོལ་རྒྱག་དགུ་རྒྱག་ན་ཡ་ལ་སོགས་དེ་འདྲ་བྱུང་སོང་ན་སྐབས་ཐོག་སྐབས་ཐོག་ལ་ཁོ་མཆོད་དགོས་ཡས་དང་དེ་འདྲའི་ཚེས་བཟང་དུས་བཟང་དང་དེ་འདྲ་བསྟུན་བསྡད་ལོང་ཡོང་གི་མ་རེད་བ། སྐབས་རེ་སྐབས་རེ་ནད་པ་འགའ་ཤས་ལ་ནད་པ་ཛ་དྲག་པོ་དང་དེ་འདྲའི་སྐབས་སུ་ལ་ཡ་ན་ཚ་གཞི་ཆེན་པོ་དང་དེ་འདྲ་ལ་ཉི་མ་བདུན་ཕྲག་རེ་ལ་ཚར་རེ་རེ་མཆོད་དགོས་ཡས་དང་ཉི་མ་10་10་ལ་ཚར་རེ་རེ་ཡང་སྐབས་རེ་15་ལ་ཚར་རེ་རེ་དེ་འདྲ་མཆོད་དགོས་ཡས་དེ་འདྲ་ཡོང་བསྡད་ཀྱི་རེད། དེ་ཡིན་དུས་རིན་ཆེན་རི་བོ་ག་དུས་མཆོད་ཡས་ཡིན་པ་ཡིན་ན་ཡང་གཙོ་ཆེ་ཤོས་དེ་ད་ག་འདྲས་གནང་དགོས་རེད་ཟེར་ན། ད་རིང་དགོང་དག་འདྲ་བོ་ཅིག་ལ་ཡ་ད་ཅིག་ཆུ་ཁོལ་མ་ཅིག་ཡག་པོ་ཅིག་ཉུང་ཉུང་ཅིག་བསྐོལ་གནང་བྱས། ཨ་ནི་དཀར་ཡོལ་དཀར་པོ་གཙང་མ་རེད་བ། དཀར་ཡོལ་གས་ཆག་མེད་པའི་གི་དཀར་ཡོལ་གཙང་མ་ཅིག་ལ་ཡ་ཨ་ནི་ཆུ་ཕྱེད་ཀ་ཙམ་ཅིག་བླུགས་རེད་བ། ཆུ་ཁོལ་མ་འདི་མ་ཨ་ནི་འདི་ཡ་གྲང་ཐག་བཅད་བྱས། ཨ་ནི་ཆུ་ཁོལ་མ་འདི་ལ་ཡ་རིན་ཆེན་རི་བོ་ད་ག་འདྲས་ཅིག་མཆོད་ཡས་ཡིན་པ་ཡིན་ན་ཡང་དེའི་རི་བོ་འདི་ཁ་ཕྱེ་ནས་མར་བླུགས་ནས་སྦངས་ནས་བཞག་ཨ་ནི་འདི་ལ་ཡ་ཁེབས་གཅོད་ཡག་པོ་ཅིག་མར་བརྒྱབ་རེད་བ། ཨ་ནི་འདི་ནས་སང་ཉིན་ཐོ་རངས་ལ་ཡ་ཞོགས་ཀས་ནམ་ད་གསལ་ལ་མ་གསལ་ལ་ད་ཆུ་ཚོད་4་པ་5་པ་ག་དུས་བྱུང་ནས་རེད་བ་མཆོད་ནས། ཞོགས་ཀས་མཆོད་པའི་ཉིན་མཆོད་པའི་སྐབས་སུ་ལ་ཡ་གཙོ་བོ་དེ་སངས་རྒྱས་སྨན་བླ་ལ་ཡ་གསོལ་བ་བཏབ་བྱས། སངས་རྒྱས་སྨན་བླའི་གི་གཟུངས་སྔགས་དེ་ཚོ་བཏོན་གནང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་དེ་ཚོ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་གནང་བྱས། ཨ་ནི་རིན་ཆེན་རི་བོ་དེ་འདུག་སེ་མཆོད་ན་ཡག་པོ་ཡོད་རེད་ཞུ་ཡས་ཡིན། ད་ཡིན་ནའི་རིན་ཆེན་རི་བོ་དེ་མ་མཆོད་སྔོན་ལ་ཡ་ལྷ་རབས་བྱུང་ན་ག་འདྲས་ཅིག་བྱེད་དགོས་རེད་ཞུས་པ་ཡིན་ན། དཔེར་ན་རིན་ཆེན་རི་བོ་སང་ཉིན་ཞོགས་ཀས་བཏང་ཡས་ཡིན་ན། ད་རིང་འདི་ད་ང་ཚོའི་གཟུགས་པོའི་གི་རྩ་ཁ་རྩ་ཡོད་རེད་བ། རྩ་འདི་ཚོ་ཁ་ཕྱེ་ཡས་ཀྱི་ཆེད་དུ་ལ་ཡ། གཡེར་མ་འདུག་བ། ང་ཚོ་གཡེར་མ་རྐང་རྡོག་བདུན་བརྒྱད་ཅིག་རེད་བ། ང་ཚོ་ནམ་རྒྱུན་ཞལ་ལག་ལ་གཡེར་མ་བླུག་གི་རེད་བ། གཡེར་མ་འདི་ཆུ་གཅིག་ལ་ཡ་ཡག་པོ་བསྐོལ་ནས་རེད་བ། ཐབ་ཀའི་སྒང་ལ་ཡག་པོ་བསྐོལ་གནང་ན་འགྲིག་གི་རེད། ཡང་ཆུ་ཁོལ་མ་ལ་ཡ་སྦངས་བཞག་ན་འགྲིག་གི་རེད། གང་ལྟར་འདི་ཡག་པོ་ཅིག་བསྐོལ་གནང་བ་ཡིན་ན་རེད། སྦངས་བཞག་རྗེས་འབྲུ་རྡོག་བདུན་བརྒྱད་ཅིག་བདུན་ཙམ་ཅིག་ད་གང་ལྟར་སྦངས་ནས་ཨ་ནི། དེ་རིང་འདི་དགོང་དག་འདི་ད་གང་ལྟར་གཡེར་མ་འདི་གི་ཐང་ཟེར་དུས་གཡེར་མའི་གི་ཁུ་བ་འདི་འཐུང་མཆོད་ན་ཡག་པོ་ཡོད་རེད་ཞུ་ཡས་ཡིན། འདི་རྒྱུ་མཚན་འདི་གཡེར་མའི་གི་རྩ་ཁ་འབྱེད་ཀྱི་རེད། རྩ་ཁ་ཟེར་དུས་ཙམ་པ་ལ་ང་ཚོ་སང་ཉིན་རིན་ཆེན་རི་བོ་མཆོད་ཡས་ཡིན་དུས་ད་རིང་འདི་རྩ་ཡི་ཁ་དེ་ཚོ་ཕྱེ་བ་ཡིན་ན་གཟུགས་པོའི་གི་རྩ་ཡི་ཁ་དེ་ཚོ་ཕར་ཕྱེ་ཁ་དེ་རྩ་དེ་བཤང་འགྲོ་སོང་ན་ཨ་ནི་ང་ཚོའི་གི་རིན་ཆེན་རི་བོ་མཆོད་པ་དེ་སོ་སོའི་གི་སྐུ་གཟུགས་ལ་ཡ་སིམ་པ་དང་ཐིམ་པ་དང་ཕན་པ་དང་ནུས་པ་རྩ་ནུས་ལ་རྩ་ཡི་ནུས་པ་དེ་ད་རྩ་ལ་ཡ་ཕན་པ་ཡོང་གི་རེད་བ། གཟུགས་པོའི་གི་ནང་ལ་གང་ལྟར་ཕན་པ་ཡོང་གི་རེད། སྨན་གྱི་ནུས་པ་དེ་རྩ་ལ་འདུག་རྩ་ནས་མར་ཐིམ་དགོས་དུས་ཙམ་པ་ལ་གང་ལྟར་ཕན་པ་ཡོང་གི་རེད། དེ་འདྲ་ཅིག་གནང་ཐུབ་ན་ཡག་པོ་ཡོད་རེད་ཞུ་ཡས་ཡིན། ཨ་ནི་གང་ལྟར་གཡེར་མའི་ཐང་དེ་ད་རིང་དགོང་དག་མཆོད་པ་ཡིན་ན་ཨ་ནི་སང་ཉིན་ཞོགས་ཀས་དེ་རིན་ཆེན་རི་བོ་མཆོད་ཡས་བྱས། ཨ་ནི་རིན་ཆེན་རི་བོ་དེ་སང་ཉིན་ཞོགས་ཀས་ཐོ་རངས་ཆུ་ཚོད་4་པ་5་པ་6་པ་དེ་ཚོ་ལ་མཆོད་ནས་ལྷ་རབས་བྱུང་ན། ཨ་ནི་ལམ་རྒྱང་སོ་སོ་མ་བཤང་བ་བྱས་ཏོག་ཙམ་ཅིག་ཆུ་ཚོད་1་ཙམ་ཅིག་ཉལ་ཆས་ནང་ལ་ཡར་གཟིམ་ནས་བཞུགས་པ་ཡིན་ན་གཟུགས་པོ་དྲོན་པོ་བཏུམ་གནང་བྱས་ཉལ་ཆས་མཐུག་པོ་ཡག་པོ་གོན་ནས་རིན་ཆེན་རི་བོ་དེ་མཆོད་ནས་ཆུ་ཚོད་1་2་ཅིག་གཟིམ་པ་ཡིན་ན་ཨ་ནི་གཟུགས་པོའི་ནང་ནས་རྔུལ་ནག་དེ་འདྲ་ཐོན་པ་ཡིན་ན་དེ་ཅིག་རིན་ཆེན་རི་བོ་དེ་སྐུ་ན་ཚ་ལ་ཡ་ཕན་ཐོགས་ཆེ་ཡོད་རེད་ཞུ་ཡིན། ཕན་པ་ཡོང་གི་རེད་ཞུ་ཡིན་རེད་བ། རྔུལ་ནག་ཐོན་འདི་བྱས་པ་ཡིན་ན་ཨ་ནི་གཟུགས་པོ་ལ་ཕན་པ་ཡོད་རེད། རི་བོ་ཞོགས་ཀས་ཐོ་རངས་མཆོད་དུས་ཙམ་པ་ལ་ཡ། ད་ཉི་འོད་དང་ཉི་མའི་འོད་དང་སྐར་ཆ་དང་ཨ་ནི་ཕྱི་ལོགས་ཀྱི་མཁའ་རླུང་འདི་གས་དེ་མ་ཕོག་པའི་ཐོག་ནས་བྱུང་ན་རིན་ཆེན་རི་བོ་མཆོད་དུས་ད་དངོས་གནས་བྱས་ན་ད་ཅིག་སྒེའུ་ཁུང་གི་རེད་བ་ལ་ད་འདི་ཚོ་ཉི་མའི་འོད་ཟེར་དང་འདི་ཚོ་མ་ཕོག་པ་ཡིན་ན་ཨ་ནི་སྨན་ནུས་འདི་ཆེ་ཡོད་རེད་གསུང་གི་ཡོད་རེད། རིན་ཆེན་རི་བོ་འདི་རེད་བ། དེ་འདྲ་བྱས་ཙང་ང་ཚོ་རིན་ཆེན་རི་བོ་ལ་ཐུམ་རྒྱག་དགོས་ཡས་འདི་པེ་ཀེཇ་ལ་ཐུམ་དཔེ་འདུག་སེ་རྒྱབ་ཀྱི་འདུག་བ། འདི་རྒྱུ་མཚན་ག་རེ་ཞེ་ན་སྨན་གྱི་ནུས་པ་འདི་ཁ་ཕྱེ་འདི་བྱ་བ་ཡིན་ན་དཔེར་ན་སྨན་གྱི་ནུས་པ་འདི་ཚོ་ཕར་མགྱོགས་པ་ཡལ་འགྲོ་གི་རེད་བ། ད་རིན་ཆེན་རི་བོ་འདི་རྩ་ཆེན་པོ་དང་ཁོ་ནུས་པ་ཆེན་པོ་དང་བྱིན་རླབས་ཆེན་པོ་ཡིན་དུས་ཙམ་པ་ལ་འདུག་ཁ་བཏུམ་ཡས་འདི་སྨན་གྱི་ནུས་པ་འདི་མ་ཡལ་ཡས་ཀྱི་ཆེད་དུ་རེད་བ། ནུས་པ་འདི་ག་ཚོད་ཀྱི་གསོལ་བ་དང་ག་ཚོད་ཀྱི་དཔེར་ན་ཞལ་ལག་ཏུ་མ་སོང་ན་གསོལ་བ་ཡིན་ན་ཁོ་ཞལ་ལག་འདི་གཟུགས་པོ་ལ་ཕན་པ་ཡོང་གི་རེད་བ། ཡག་ག་ང་ཚོ་ལ་རེད་བ་ཕན་པ་ཡོང་གི་རེད། འདི་ནང་བཞིན་རིན་ཆེན་རི་བོ་འདི་ཚོ་འདི་རེད། དེ་ཡིན་དུས་ད་ལྟ་ཞུས་ཙང་ཉི་འོད་ཀྱི་སྐར་ཆའི་རིགས་འདི་ཚོ་ཞོགས་ཀས་མཆོད་དུས་ཉི་འོད་དེ་ཚོ་མ་ཕོག་པ་ཡིན་ན་ང་ཚོ་གཟུགས་པོ་ལ་ཕན་པ་ཡོད་རེད་ཞུ་ཡས་ཡིན། གནང་ན་ཡག་པོ་ཡོད་རེད། ལྷན་རྒྱས་ཚོ་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་དེ་ནས་བྱུང་བ་ཡིན་ན་ནམ་རྒྱུན་འགྲོ་སྟངས་འགྲོ་ལུགས་བྱས་པ་ཡིན་ན། དེའི་རྗེས་ལ་ཡ་གུར་གུམ་ཆུ་གྲང་མོ་གཅིག་གི་ནང་ལ་ཡ་ད་ཁ་ཆེ་གུར་གུམ་ཡོད་རེད་བ་ལ། ཁ་ཆེ་གུར་གུམ་དེ་འདྲས་རྐང་གཉིས་གསུམ་ཅིག་སྦངས་ནས་སྔོན་ལ་སྦངས་ནས་བཞག་ཨ་ནི་འདིའི་རྗེས་ལ་རིན་ཆེན་རིལ་བུ་འདི་མཆོད་ཚར་བའི་རྗེས་ལ་ཡ། ད་གང་ལྟར་ཆུ་ཚོད་གཅིག་གཉིས་གཞུག་གུ་ལ་གཟུགས་པོ་ལ་རྔུལ་ནག་ཐོན་ཚར་བའི་རྗེས་ནས་ཨ་ནི་གཞུག་གུ་ལ་ཡ་ཆུ་གུར་གུམ་འདི་སྦངས་པའི་གི་ཆུ་འདི་ཆབ་འདི་མཆོད་པ་ཡིན་ན། ཨ་ནི་འདིའི་གི་ག་རེ་བྱེད་ཀྱི་རེད་ཟེར་ན། གུར་གུམ་འདི་གི་ང་ཚོའི་གི་གཟུགས་པོའི་གི་ད་རྩ་ཁ་ཕྱེ་བ་འདི་ཚོ་ཚུར་རྩ་སྡོམ་གྱི་རེད། དཔེར་ན་ནམ་རྒྱུན་ང་ཚོ་ཁྲག་དང་འདྲ་མང་པོ་ཐོན་དུས་ཙམ་པ་ལ་གུར་གུམ་འདི་ཚོ་མཆོད་པ་ཡིན་ན། ཨ་ནི་ག་ཟེར་ན་འདི་ཁྲག་འདི་བཀག་ཡས་དང་རྩ་འདི་ཚོའི་གི་ཁ་འདི་ཚོ། དཔེར་ན་རྩ་ཆད་པ་ཡིན་ན་རྩ་འདི་ཚོ་ཚུར་གསོ་ཡས་འདི་ཚོ་གུར་གུམ་གྱི་དཔེ་མ་སྲིད་ཕན་ཐོགས་ཡོད་རེད། འོ་དེ་ཡིན་དུས་ང་ཚོའི་ད་ལྟ་རིན་ཆེན་རིལ་བུ་མཆོད་དུས་ཙམ་པ་ལ་ཡང་རིན་ཆེན་རིལ་བུ་མཆོད་ཚར་བའི་རྗེས་ལ་ཁ་ཆེ་གུར་གུམ་སྦངས་པའི་ཆུ་འདི་མཆོད་པ་ཡིན་ན་ཨ་ནི་རྩ་ཁ་འདི་ཚོ་བསྡམས་བྱས་ཡག་པོ་ཡོད་རེད་ཞུ་ཡིན། ཕན་ནུས་ཆེ་ཡོད་རེད་ཞུ་ཡིན། ད་ཨ་ནི་རིན་ཆེན་རིལ་བུ་མཆོད་ཡས་ཀྱི་དུས་ཚོད་འདི་ད་ཡག་ཤོས་འདི་ག་རེ་རེད། ཚེས་པ་8། ཚེས་པ་15། གནམ་གང་20་འདི་ཚོ་ལ་བྱུང་ན་ཡག་པོ་ཡོད་རེད། ཚེས་བཟང་དུས་བཟང་ལ་རེད་བ། ཨ་ནི་དེ་ནས་མ་བྱུང་ན་ན་ཚ་དང་བསྟུན་གྱིན་བསྟུན་གྱིན་ལ་སོ་སོའི་སྨན་པས་ཀྱིས་ག་རེ་གསུངས་པ་ནང་བཞིན་འདི་མཆོད་ན་ཡག་པོ་ཡོད་རེད་ཞུ་རྒྱུ་ཡིན། ཨ་ནི་རིན་ཆེན་རིལ་བུ་ད་མཆོད་ཚར་བའི་རྗེས་ལ་ཡ་ག་རེ་གནང་དགོས་རེད་ཞུས་ན། དེ་རིང་མཆོད་པའི་ཉིན་འདི་ད་ཡག་ཤོས་བྱུང་ན་ཉི་མ་རིན་ཆེན་རིལ་བུ་གི་དངོས་གནས་ཀྱི་བསྟེན་སྟངས་བསྟེན་ལུགས་ཚད་དང་ལྡན་པ་ཚུལ་དང་ལྡན་པ་དེ་ཨ་ནི་ཉི་མ་བདུན་ཕྲག་གཅིག་ཙམ་ཅིག་ད་བྱུང་ན་རེད་ད། ཉ་ཤ་ཕག་ཤ་སྒོ་ང་ཆང་སྐྱུར་མོ་བཙོང་སྒོག་པ་རུལ་པོ་སྐྱུར་མོ་ལ་སོགས་པ་བྱེད་ཡས་ད་ཨ་ནི་མཆོད་ཡས་ད་ཨ་ནི་ཁ་ཚ་བའི་རིགས་དང་སྤྱོད་ལམ་དྲག་ཤུལ་རིགས་དང་བརྡབ་འཁྲུའི་རིགས་དང་ཆུ་གྲང་མོ་ལ་ཞུ་ཡས་ད་འཁྲིག་སྤྱོད་ཟེར་དུས་ད་དེ་གི་བུ་བུ་མོ་ལུས་འབྲེལ་བྱེད་འདི་ཚོ་གནང་མ་དགོས་ན་ཡག་པོ་ཡོད་རེད་ཞུ་ཡས་ཡིན། ད་དེ་འདྲའི་དེང་སང་ཏོག་ཙམ་ཅིག་ཁག་པོ་ཡིན་གྱི་རེད་བསམ་གྱི་འདུག་དེ་འདྲའི་མ་བྱུང་ནའི་ཉི་མ་ལྔ། ཉི་མ་བདུན་ཕྲག་གཅིག་འཛེམ་མ་ཐུབ་ནའི་ཉི་མ་ལྔ། ཉི་མ་ལྔ་འཛེམ་མ་ཐུབ་ནའི་ཉི་མ་གསུམ། ཉི་མ་གསུམ་འཛེམ་མ་ཐུབ་ནའི་ཨ་ལ་ཉི་མ་གཅིག་གི་རིང་ལ་ཨ་ནི་རིན་ཆེན་རིལ་བུ་མཆོད་པའི་ཉིན་དེ། བྱས་ན་ཅི་ད་ཤ་ཆང་རག་ཐ་མག་སྒོ་ང་ད་གང་ལྟར་ཡང་ཉེར་བ་འདི་ཚོའི་རིགས་དེ་མཆོད་མ་དགོས་ན་ཨ་ནི་གཟུགས་པོ་ལ་སོ་སོ་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཕན་ཐོགས་ཆེ་ཡོང་གི་རེད་ཞུ་ཡས་ཡིན་རེད་བ། དེའི་ཉིན་དེ་ཨ་ནི་གལ་སྲིད་ཡང་མཆོད་དགོས་བྱུང་ན་ནས་བྱས་ཡོད་མ་རེད། ཤ་དངོས་གནས་བྱས་ན་མཆོད་མ་དགོས་ན་མ་དགོས་ན་ཡག་གི་རེད། འདི་ག་ཟེར་ན་རིན་ཆེན་རིལ་བུ་འདི་ཁོ་དམིགས་བསལ་གྱི་སྨན་གཞན་པ་དང་མ་འདྲ་བའི་ཁོ་ལ་ཁྱད་ཆོས་མང་པོ་ཅིག་ཡོད་དུས་ཁོ་དང་མཐུན་པའི་གི་གང་ལྟར་ང་ཚོ་ཡིན་ན་ཁྲིམས་དུ་མ་སོང་ན་ཁོ་དེ་སྲུང་ཐུབ་པ་ཡིན་ན་ཨ་ནི་སོ་སོའི་གི་གཟུགས་པོ་ལ་ཡ་ན་ཚ་དང་དེ་ཚོ་ལ་ཡ་ཕན་པ་ཡོང་གི་རེད། བྱས་བྱས་ཞུ་ཡས་ཡིན། འོ་དེ་འདྲས་ཅིག་ཡིན། ཨ་ནི་ད་དེ་འདྲས་ཅིག་ལ་མཚམས་བཞག་གི་ཡིན། ད་འདི་རིང་པོ་ཆགས་སོང་། ད་དེ་རིང་ག་ད་ངས་རིན་ཆེན་རིལ་བུ་འཕྲོད་བསྟེན་བསྟེན་སྟངས་བསྟེན་ཚུལ་སྐོར་ལ་ཡ་འོ་འདུག་ཞུ་ཡིན། རྣམ་པ་ཚོ་ལ་ཐུགས་ཕན་གསོས་པའི་གི་རེ་བ་ཡོད། ད་དེ་འདྲས་ཅིག་མཚམས་བཞག་གི་ཡིན། ཨ་ནི་རིན་ཆེན་རིལ་བུ་སྐབས་རེ་སྐབས་རེ་ལྷན་རྒྱས་ཚོ་མཆོད་རོགས་གནང་། མཆོད་ན་རིན་ཆེན་རིལ་བུ་དེ་མཆོད་པ་ཡིན་ན་ཨ་ནི་སྨན་ན་ཚ་གཅིག་པོ་དྲག་ཡས་མིན་པ་ཨ་ནི་སོ་སོ་ལ་ཡ་མ་འོངས་པ་ན་ཚ་མང་པོ་ཅིག་སྔོན་འགོག་ལ་ཡ་མ་ན་ཡས་ལ་ཡ་ཕན་ཐོགས་ཞེ་དྲག་ཡོད་རེད། ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་ཅིག་ཚེ་ཡིན་ནའི་རིང་དུ་གནས་ཡས་དང་ཨ་ནི་སོ་སོའི་གི་གདོང་པའི་མདངས་དང་འདི་འདྲ་རྒྱས་ཡས་དང་གཟུགས་པོ་ཐང་དུ་འགྲོ་ཡས་དང་ད་ན་ཚ་མང་པོ་ཅིག་ལ་ཡ་ཨ་ནི་ཕན་ཐོགས་ཞེ་དྲག་ཡོད་རེད་ཞུ་ཡས་ཡིན། འོ་ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་ཞུ་རྒྱུ་ཡིན། ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། ད་འདི་གསན་པ་ལ་ཨ་ནི་འཕྲོད་བསྟེན་ཐོག་ལ་ཡ་དོ་སྣང་དང་ཐུགས་ཁུར་གནང་བ་ལ་ངས་སྙིང་དབུས་ནས་ལྷན་རྒྱས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན་འདུག།